བྱམས་པ་ལགས། ང་མཉྫུ་ཤྲཱི་གི་སློབ་ཕྲུག་ཆུ་མིག་ཏ་ཏ་མང་ཡིན། ང་ནི་རྒན་ཡོལ་ཞུས་པའི་དགེ་རྒན་ཞིག་ཡིན། སློབ་གྲྭ་མི་འདྲ་བ་གཉིས་ལ་ལོ་33་ལས་ཀ་བྱས་པ་ཡིན། ཏ་མང་ཡིན་ཀྱང་ང་ལ་བོད་སྐད་སྦྱང་ཡ་དོ་སྣང་ཡོད། སྔོན་མ་ནས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་སྐོར་ལ་གོ་བྱུང་། དེ་བོད་སྐད་དང་ཡི་གེ་བསླབ་ཀྱི་ཡོད་རེད་གོ་བྱུང་། དེ་སོང་ཙང་ལོ་སྔོན་མ་རྒན་ཡོལ་ཞུས་པ་དང་ལམ་སང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཡོང་ཡ་འགོ་ཚུགས་པ་ཡིན། ཡག་ག་ཅིག་ལ་དེ་བོད་སྐད་བསླབ་ཡ་གོ་སྐབས་རག་བྱུང་། སྔོན་མ་སྔོན་མ་ངའི་ཆེད་དུ་བོད་སྐད་གསར་པ་གསར་རྐྱང་རེད། བྱས་ཙང་སྐད་སྦྱང་ཡ་དཀའ་ལས་ཁག་པོ་བྱུང་། ཡིན་ནའི་ནང་ཆོས་རྒན་ལགས་ཀྱི་སློབ་སྟངས་ཨ་ནི་ཁོང་གི་ཆོས་སེམས་དང་བརྩོན་འགྲུས་ཀྱི་བྱས་ཙང་སྐད་སྦྱང་ཡ་ལས་སླ་རུ་ཕྱིན་སོང་། ནང་ཆོས་ཚང་མ་སྔ་ཕྱི་མ་གཏོགས་མ་ནོར་ནས་བོད་སྐད་ཆུ་རྒྱུག་རྒྱུག་རྒྱག་ཐུབ་པའི་རེ་བ་ཡོད། འདི་སློབ་སྦྱོང་བྱེད་བཞིན་པའི་གྲོགས་མོ་ཚང་མ་ཡང་བོད་སྐད་ཀློག་ཡ་སྦྱང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། རྒན་ལགས་ཀྱི་ཀུན་སློང་ཕྱོགས་སུ་བོད་སྐད་ཡི་གེ་སློབ་ཁྲིད་བྱེད་པ་ལ་བཀའ་དྲིན་བསམ་ཤེས་ཞུ་གི་ཡོད། རྒྱལ་སྤྱིའི་སོ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ནང་ཆོས་ལ་བོད་སྐད་སྦྱང་ཡ་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་གནང་།